ཉིན་གཉིས་ཀྱི་རིང་ལྷོ་ཤར་ཨེ་ཤེ་ཡ་གི་མནའ་འབྲེལ་རྒྱལ་ཁབ་དག་གི་འགོ་ཁྲིད་རྣམས་དང་ལྷན་ཆེས་མཐོ་བའི་ཚོགས་ཆེན་འཚོགས་རྗེས། ཨ་རིའི་སྲིད་འཛིན་བྷའི་ཌེན་ནི་ལྷོ་ཁོ་རེ་ཡ་དང་ཉི་ཧོང་ལ་ཕྱོགས་ཕེབས་གནང་། ཡུ་ཁུ་རེན་གྱི་ནང་གི་དམག་འཁྲུག་ནི་ཛ་དྲག་པོ་ཡིན་ན་ཡང་། ཨ་རིའི་གཞུང་གིས་རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་གྱི་མངའ་ཁུལ་ནི་གལ་ཆེན་པོར་འཛིན་ཞིང་། རྒྱ་ནག་ལ་འཐབ་ཇུས་ལྡན་པའི་གདོང་ལེན་བྱ་རྒྱུ་ནི་འགངས་ཆེན་ཆགས་ཡོད་པ་བསྟན། དེ་ནི་ཞི་བདེ་རྒྱ་མཚོ་ཕྱོགས་གཉིས་དང་ནུབ་རྒྱ་མཚོ་ཕྱོགས་གཉིས་སུ་མནའ་མཐུན་ཚུགས་རྒྱུ་ནང་བཞིན་དོན་ཆེན་ཆགས་ཡོད། And President Biden's unique capacity. སྲིད་འཛིན་བྷའི་ཌེན་གྱི་ཐུན་མོང་མ་ཡིན་པའི་ནུས་འཇོན་ལ་བརྟེན་ནས་དོན་དག་གལ་ཆེན་དེ་གཉིས་ཕྱོགས་གཅིག་ཏུ་སྒྲིལ། ངས་བལྟས་ན་དེ་ནི་ཁོང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཁྱད་ཆོས་ཤིག་རེད་ཟེར། བྱང་ཁོ་རེ་ཡ་ཡིས་མེ་ཤུགས་འཕུར་མདེལ་རིམ་པར་ཚོད་ལྟ་བྱས་པའི་རྗེས་འདིར། སྲིད་འཛིན་བྷའི་ཌེན་ནི་ལྷོ་ཁོ་རེ་ཡ་རུ་སྲིད་འཛིན་ཡུན་སོ་ཡུལ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཉི་ཧོང་དུ་སྲིད་འཛིན་བྷའི་ཌེན་ནི་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་དང་། རྒྱ་གར་གྱི་སྲིད་བློན་ན་རེན་དཱ་མོ་དི། གཟའ་སྤེན་པའི་ཉིན་གྱི་འོས་བསྡུའི་གྲུབ་འབྲས་དང་བསྟུན་ནས། སྲིད་བློན་སི་ཀོ་ཊི་མོ་རི་སན་དང་ཡང་ན་ཁོང་གི་འགྲན་རྩོད་པ་ཨན་ཐོ་ནི་ཨེལ་བྷ་ནི་སི་དང་ལྷན་དུ། རྒྱལ་ཁབ་བཞི་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་ལ་ཞུགས་རྒྱུ་ཡིན་པ་རེད། བྷའི་ཌེན་གྱིས་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་ནས་རྒྱ་ནག་ལ་དམག་ཤུགས་ལ་བརྟེན་ཏེ་ཕྱོགས་གཅིག་གི་ངོས་ནས་ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོ་ནང་གི་གླིང་ཚོམ་དང་འབྲེལ་བའི་གནས་སྟངས་ལ་འགྱུར་བ་བཏང་མི་ཆོག་པའི་སྔོན་བརྡ་གཏོང་རྒྱུ་ཡིན་པ་རེད། ཨ་རིའི་གཞུང་གིས་ཐའེ་ཝན་ལ་ས་ཁུལ་དེར་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་། དེ་ནི་ནུབ་རྒྱ་མཚོ་བརྒལ་བའི་མངའ་ཁོངས་སུ་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེན་པོ་བྱུང་བ་འཛམ་གླིང་ཡོངས་ལ་གསལ་བོར་བཏང་ཡིན་པ་ནང་བཞིན་ཞིག་ཐའེ་ཝན་གྱི་སྟེང་དུ་ཡང་ཡོང་རྒྱུ་ཡིན་པ་གསལ་བོ་བྱ་རྒྱུ་རེད་ཟེར། རྒྱལ་ཁབ་བཞི་འབྲེལ་མཐུན་ཚོགས་ཀྱིས་ད་རུང་ཉེ་ཆར་རྒྱ་ནག་དང་སོ་ལོ་མོན་གླིང་ཕྲན་རྒྱལ་ཁབ་གཉིས་ཀྱིས་བདེ་འཇགས་མོས་མཐུན་བཞག་པའི་ཐད་ལ་བགྲོ་གླེང་གནང་རྒྱུ་དང་། རྒྱ་ནག་དམག་དཔུང་གིས་ལྷོ་ཞི་བདེ་རྒྱ་མཚོ་ནང་གི་འཐབ་ཇུས་རང་བཞིན་ལྡན་པའི་མཚོ་ཁུལ་དུ་རྟེན་གཞི་འཛུགས་སྲིད་པའི་བློ་འཚབ་བྱས་པ་རེད། It's been fundamental to ཨོ་སི་ཀྲོ་ལི་ཡ་ཡིས་རྒྱལ་ཁབ་ཀྱི་བདེ་འཇགས་ཐད་དགྲར་འཛིན་སྟོབས་ཤུགས་ཀྱི་དམག་དཔུང་གིས་ཞི་བདེ་རྒྱ་མཚོ་ནང་ནས་ཚུར་རྒོལ་བྱེད་མི་ཐུབ་པ་བྱ་རྒྱུ་དེ་གཞི་རྩའི་ལྟ་ཚུལ་ཞིག་ཏུ་ངོས་འཛིན་བྱས་པ་རེད་ཟེར། ཊོ་ཁེའོ་གྲོང་ཁྱེར་དུ་བྷའི་ཌེན་གྱིས་རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་གྱི་དཔལ་འབྱོར་སྒྲོམ་གཞི་དབུ་འབྱེད་བྱ་རྒྱུ་དང་། དེ་ནི་ཨོ་བྷ་མ་གཞུང་གིས་2016ལོར་མཚན་རྟགས་བཀོད་ཅིང་། ཊམ་ཕུ་སྲིད་གཞུང་གིས་2017ལོར་ཕྱིར་འཐེན་བྱས་པའི་ཞི་བདེ་རྒྱ་མཚོ་བརྒལ་བའི་རང་མོས་ཚོང་འབྲེལ་མོས་མཐུན་གྱི་རྗེས་སུ། ཕོ་བྲང་དཀར་པོའི་ས་ཁུལ་དེ་གི་ནང་གི་དཔལ་འབྱོར་སྲིད་ཇུས་ལྟེ་བ་དེ་ཡིན། དཔལ་འབྱོར་སྒྲོམ་གཞི་དེའི་ཞིབ་ཕྲ་ཁག་ནི་ཐོན་མེད་ན་ཡང་། གསལ་བོ་ཆགས་པ་ཞིག་ནི། སྒྲོམ་གཞི་དེར་ས་ཁུལ་དེ་གི་རྒྱལ་ཁབ་དག་གིས་རེ་ལྟོས་བྱེད་པའི་གྲུབ་ཆ་མང་པོ་ཞིག་མེད། རྒྱལ་ཁབ་ཁ་ཤས་ཤིག་གིས་སྒྲོམ་གཞི་དེ་ལ་དགའ་མོས་ཡོད་པའི་རྣམ་འགྱུར་བསྟན་པ་དང་། ཡིན་ན་ཡང་ཉམས་ཞིབ་པ་རྣམས་ཀྱིས་ཨ་རི་ལ་རྒྱ་ནག་གི་དཔལ་འབྱོར་བསླུ་བྲིད་སྲིད་ཇུས་ལས་ལྷག་པའི་ཡིད་སེམས་འཕྲོག་བྱེད་ཀྱི་ཚོང་འབྲེལ་སྲིད་ཇུས་གསལ་བོ་ཞིག་མི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད།